རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་སྒྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཚེ་རིང་སྐྱིད་ཡིན། ཀུན་གླེང་ལས་རིམ་མུ་མཐུད་དུ་རང་ཁྱིམ་ནས་གཙོ་སྐྱོང་ཞུ་བཞིན་ཡོད། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་ཚེས་7་གྱི་ཉིན་ལ་ཨ་མེ་རི་ཀའི་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཨུ་ཡོན་ཀྲང་གཞོན་པ་14་ཚང་མ་ལ། ད་དཔལ་འབྱོར་དང་ཨ་ནི་འགྲུལ་བཞུད་ཀྱི་ཉེས་ཆད་གཅོད་རྒྱུ་ཡོངས་གྲགས་ཀྱི་ཐོག་ནས་བཀའ་རྒྱ་ཕབ་ཡོད་པ་དེ་དང་འབྲེལ་བ་གི་ཐོག་ནས་ཨ་མེ་རི་ཀ་དང་རྒྱ་ནག་གི་ད་ལྟའི་ཕྱི་སྲིད་འབྲེལ་ལམ་གྱི་འགྱུར་ལྡོག་ལ་སོགས་པའི་ཐད་ནས་བགྲོ་གླེང་ཞུ་གི་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། དབང་ཕྱུག་ལགས། ད་སྤྱིར་བཏང་ད་ལྟ་ཨ་མེ་རི་ཀ་གི་ཁྲི་རམ་འཛིན་སྐྱོང་སྲིད་གཞུང་གི་ངོས་ནས། ད་དུས་ཡུན་རིང་པོ་ཅིག་གི་ནང་ལ་ད་རྒྱ་ནག་གི་གཞུང་འབྲེལ་མཐོ་རིམ་དཔོན་རིགས་དང་ཨ་ནི་དམར་ཤོག་ཚོགས་མི་ནང་མི་དེ་ཚོ་ལ་ཉེས་ཆད་རིམ་པས་བཅད་ཡོད་པ་རེད། ད་ཐེངས་ཨ་ནི་ད་ལྟ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཨུ་ཡོན་ཀྲང་གཞོན་པ་14་དང་དེ་ཚོའི་ནང་མི་གི་འགྲུལ་བཞུད་དང་རྒྱུ་ནོར་ལ་བཀག་སྡོམ་བྱ་རྒྱུའི་ཡོངས་ཁྱབ་ཀྱི་ཐོག་ནས་བཀའ་རྒྱ་བཏང་བ་འདི་ལ། ད་ཅིག་རྒྱ་ནག་ཕྱི་སྲིད་ལྷན་ཁང་གི་ད་ལྟ་མགྲིན་ཚབ་པ་ཧྭ་ཁྲུན་ཡུང་ལ་སོགས་པའི་གཏམ་སྤྱོད་ལ་བལྟས་པ་ཡིན་ན་དངངས་སྐྲག་ཆེན་པོ་གི་ཐོག་ནས་ཡ་ལན་སློག་བཞིན་པ་མཐོང་རྒྱུ་འདུག་འདི་གནད་འགག་གཙོ་བོ་ག་རེ་ཐུག་ཡོད་རེད། ནམ་རྒྱུན་དང་མ་འདྲ་བ་ག་འདྲ་ཆགས་ཡོད་རེད། རེད། ད་འདི་ཁྱེད་རང་གསུངས་པ་ནང་བཞིན་རེད། ཅིག་འདས་པའི་ལོ་གཅིག་ནང་ལོགས་ལ་ཡ་ཨ་མི་རི་ཀའི་གཞུང་གིས་རྒྱ་ནག་ནང་གི་ད་འགྲོ་བ་མིའི་ཐོབ་ཐང་དང་དམིགས་བསལ་ཡིན་ན་ཧོང་ཀོང་དང་ཤིན་ཅང་གི་གནད་དོན་ཐོག་ལ་ཡིན་ན་རྒྱ་ནག་ནང་ལོགས་ཀྱི་དཔོན་རིགས་ཁག་ཅིག་ལ་ཡ་ཡིན་ན་ད་རིང་ལྟ་བུའི་ཡིན་ན་ཉེས་ཆད་སྤྲད་པ་དེ་ཡིན་ན་ད་རིང་ཐེངས་མ་དང་པོ་མ་རེད། ཐེངས་ཁ་ཤས་བྱུང་ཚར་བ་རེད། ད་ད་རིང་གི་གནད་དོན་བྱུང་ཡག་གི་རྒྱུ་མཚན་དེ་ཡིན་ན་ཟླ་བ་11་པའི་ནང་ལ་ཡ་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱིས་ཨ་ནི་ཆོག་མཆན་སྤྲད་བྱས་ཡིན་ན། ཧོང་ཀོང་སྲིད་གཞུང་གིས་ཧོང་ཀོང་ནང་ལོགས་ཡོད་པའི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་བཞི། ཨ་ནི་རྒྱ་ནག་རྒྱལ་ཁབ་ཀྱི་བདེ་འཇགས་ལ་ཡ་ད་གནོད་སྐྱོན་བཏང་མཁན་རེད་ཤག་ཟེར་བྱས་ཡིན་ན་གྲོས་ཚོགས་ནས་ཕུད་པ་རེད། ད་དེ་དངོས་གནས་བྱས་ན་ཧོང་ཀོང་གི་ག་ཚོད་རེད། ཅིག་ཁྲིམས་བཟོ་ལྷན་ཁང་གི་འཐུས་མི་དེ་ཚོ་ཡིན་ན་མི་མང་གིས་བདམས་ཀྱོག་སོང་ཙང་དེ་འདྲས་གཞུང་གིས་ཡིན་ན་ཅིག་ཕུད་ཆོག་འདི་བྱས་ཡོད་མ་རེད། དེ་ལས་ཡིན་ནའི་ད་རྩིས་མེད་རེད་བཏང་བྱས་ཕུད་པ་རེད། ད་དེ་ཕུད་པ་དེ་ལ་ཡ་ཡིན་ན་ཨ་ནི་ཧོང་ཀོང་ནང་ལོགས་ཡོད་པའི་ཧོང་ཀོང་གྲོས་ཚོགས་ནང་ལོགས་ཡོད་པའི་ད་ཅིག་གི་ཁོང་ཚོའི་དམངས་གཙོ་རྒྱབ་སྐྱོར་བྱེད་མཁན་གྱི་འཐུས་མི་གཞན་ཚང་མ་ལོག་ག་ཡིན་ན། ད་གང་ལྟར་ད་ལྟའི་འདི་བྱེད་སྟངས་འདི་ཚོ་བྱས་པ་ཡིན་ན་ད་ཁོང་ཚོ་མུ་མཐུད་བྱས་ཡིན་ན་གྲོས་ཚོགས་དེ་ཚོགས་བྱས་བསྡད་ནས་ཡིན་ན་ཕན་ཐོགས་གང་ཡང་མི་འདུག་ཟེར་བྱས་ཡིན་ན་གྲོས་ཚོགས་འཐུས་མི་ཚང་མ་ལོག་ཨ་ནི་གང་ལྟར་དགོངས་པ་ཞུས་པ་འདི་ཡིན་ན་ད་ཧོང་ཀོང་གི་ག་ཚོད་རེད། ཕ་གི་ཡ་རང་དབང་དང་ཨ་ནི་ཁོང་ཚོའི་རང་སྐྱོང་རང་སྐྱོང་གི་ཨ་ནི་ཐོབ་ཐང་དེ་ཚོ་ད་ད་རེས་ཁ་སང་ཉམས་རྒུད་ཞེ་པོ་ཅིག་འགྲོ་བཞིན་པའི་སྒང་རེད། འདིའི་ག་ཚོད་རེད། ཅིག་གོམ་པ་རེ་ཅིག་རྒྱབ་བཤིག་རྒྱག་ཡ་ཡང་ཐོས་པ་ཆེན་པོ་ཅིག་ལ་ཡང་ངོས་འཛིན་བྱས་བྱས་ཡིན་ན། སྐབས་དེ་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཚང་མ་ལོག་ག་ཡིན་ན་སྐྱོན་བརྗོད་ཞེ་དྲག་བྱས་པ་རེད། ཨ་མི་རི་ཀས་ཡིན་ན་སྐབས་དེ་ཡིན་ན་རང་ལ་ཡང་ཡིན་ན་འདི་དང་འབྲེལ་བ་ཡོད་པའི་དཔོན་རིགས་ཁག་ཅིག་ལ་ཡང་ཉེས་ཆད་སྤྲད་ཀྱི་ཡིན་ཟེར་བྱས་གསུངས་པ་རེད། ད་ད་རིང་དངོས་སུ་ཡིན་ན་གཟའ་མིག་དམར་ཉིན་ཀ་དེ་ཡིན་ན་ཨ་རིའི་ཕྱི་སྲིད་ལྷན་ཁང་གིས་ཕ་གིའི་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཨ་ནི་ད་རྒྱུན་ལས་གཞོན་པ་ཟེར་ནས་ད་ཨུ་ཡོན་ཀྲང་གཞོན་པ་ཟེར། ཁོང་ཚོས་ད་རྒྱུན་ལས་ཀྱི་ནང་ལོགས་ནས་ཐོག་དེ་ག་རེད། འདིའི་14་ཨ་ནི་ཁོང་ཚོ་ཚང་མ་ལོག་ལ་ཡ་ཡིན་ན། ག་ཚོད་རེད། ད་དཔལ་འབྱོར་ཉེས་ཆད་དང་སྤྲད་ཡག་འདི་བྱས་ཤག་ད་འདི་ཁྱེད་རང་གསུང་ཡག་གི་དམིགས་བསལ་ད་རིང་རྒྱ་ནག་གི་ག་ཚོད་རེད། དངངས་སྐྲག་ཆེན་པོ་ཞེ་པོ་ཅིག་འདུག་ཨ། ད་མ་ཚང་ག་དུས་ཡིན་ནའི་རྒྱ་ནག་གི་ཚུར་ག་ཚོད་རེད། ཡ་ལན་བྱེད་ཡག་གི་སྐད་ཆ་དེ་ཚོ་རྩུབ་པོ་བཤད་དེ་ལ་ད་རིང་འདི་དམིགས་བསལ་དཔེར་ན་ཆ་བཞག་པ་ཡིན་ན། གལ་སྲིད་ཡིན་ན་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གིས་ཨ་ནི་ཕ་གིའི་ཨ་མི་རི་ཀའི་ད་ད་རིང་ཁ་སང་ཨ་མི་རི་ཀའི་གཞུང་ཚབ་དངོས་གནས་དེ་ཡོད་མ་རེད། གཞུང་ཚབ་དགོངས་པ་ཞུས་པའི་རྗེས་ལ་ཡིན་ན་ཕ་གིའི་ཡ་ད་གཞུང་ཚབ་མེད་པ་བྱས་བསྡད་བསྡད་ཡོད་རེད། ད་གཞུང་ཚབ་ཁང་ནང་ལས་ཀ་བྱེད་མཁན་གྱི་འགོ་ཁྲིད་མཐོ་ཤོས་དེ་ཡིན་ན་སྐད་བཏང་བྱས་ཡིན་ན། འདི་ལ་ཡང་སྐྱོན་བརྗོད་བྱེད་ཡ། ད་དེ་ཚོ་སྤྱིར་བཏང་ཕྱི་འབྲེལ་འགྲོ་སྟངས་ཅིག་སྒང་ལ་ཡ་ཚུར་སྐད་རེ་བཏང་ནས་ཞེ་དྲག་སྡུག་ཅག་བྱས་པའི་སྐད་ཆ་རེད། བྱས་མ་ཟད་ཡིན་ན་འདོད་པ་ལ་སྐྱོན་བརྗོད་དེ་ཚོ་ཤུགས་ཆེན་པོ་ཞེ་དྲག་བྱེད་ཀྱི་འདུག་ད་དེ་ཚོ་བྱེད་ཡག་གི་རྒྱུ་མཚན་རེ་ཅིག་གཙོ་བོ་གཅིག་ཡིན་ན་ངས་དེ་རེད་བསམ་གྱི་འདུག་ད་རྒྱ་ནག་རྒྱལ་ཡོངས་མི་དམངས་ཀྱི་འཐུས་མི་ཚོགས་ཆེན་གྱི་ཡིན་ན་ཨུ་ཡོན་ཀྲང་གཞོན་པ་ཟེར་ཙམ་པ་རྒྱ་ནག་གཞུང་གི་དཔོན་རིགས་ཀྱི་འགྲོ་སྟངས་ནས་བྱས་པ་ཡིན་ན་ཞེ་དྲག་གི་མཐོ་པོ་ཞེ་དྲག་རེད། ད་ང་རང་ཚོ་བོད་པ་ཚོས་མང་ཆེ་གིས་ངོ་ཤེས་པར་བྱས་པ་ཡིན་ན་སྔས་མ་པཎ་ཆེན་རིན་པོ་ཆེ་དང་ཨ་ནི་ང་ཕོད་གང་ལྟར་གི་ཁོ་རང་གཉིས་ཀྱི་གོ་ས་ཟིན་གནང་ཡ་དེ་རེད་ལ། ད་རེས་གལ་སྲིད་ཡིན་ན་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ད་ང་ཕོད་གྲོངས་པའི་རྗེས་ལ་ཡིན་ན་ག་དུས་ཡིན་ནའི་བོད་པ་རེ་རེ་ཡི་གེ་བཅུག་གོ་དེ་ཉར་ར་དེ་རེད། ད་ད་རེས་གལ་སྲིད་ཡིན་ན་པད་མ་འཕྲིན་ལས་ཟེར་དེ་ཕ་གིར་ཡོད་རེད་པ། ད་རིང་བྱས་ཙང་མི་14་དཔལ་འབྱོར་ཉེས་ཆད་སྤྲད་ཡ་དེ་ནང་ལོགས་ལ་ཡ་པད་མ་འཕྲིན་ལས་འདུག་ད་བོད་པ་གཅིག་འདུག་ཨ། ད་དེ་གཙོ་བོ་དེ་ཡིན་ན་ད་ལྟ་བར་དུ་ཧོང་ཀོང་གི་ཨ་ནི་ཁྲིམས་གཞི་དེ་ཚོ་ཚང་མ་ལོག་ཡིན་ན་ད་དངོས་གནས་ཐག་གཅོད་བྱེད་མཁན་ད་དམར་ཤོག་གཞུང་གི་ཞི་ཅིན་ཕིང་དང་ཁོང་ཚོ་ཐག་གཅོད་བྱེད་ཀྱི་ཡོད་ཀྱི་དེ་ལས་ཡིན་ནའི་ཁྲིམས་ཐོག་གི་འགྲོ་སྟངས་རེ་བྱས་བྱས་ཡིན་ན་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱིས་ཐག་གཅོད་བྱེད་ཀྱི་ཡོད་པ་སོང་ཙང་ད་དེ་ཚོ་ག་ཚོད་རེད་ཅིག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་དཔོན་རིགས་དེ་ཚོ་ལ་ཡང་ཉེས་ཆད་སྤྲད་ཡ་དེ་ཡིན་ན་ད་ད་རིང་ད་ལྟ་བར་དུ་ཕལ་ཆེར་ཨ་མི་རི་ཀའི་དཔོན་རིགས་གཞན་པ་འདི་ཉེས་ཆད་སྤྲད་ཡག་གི་མིང་འདོན་བྱས་ཡོད་རེད། དེ་ལས་ཡིན་ནའི་དཔོན་པོ་ཁོ་རང་ཚོ་རྒྱ་ནག་ནང་ལོགས་འགྲོ་སྟངས་བྱས་པ་ཡིན་ན་མཐོ་རིམ་མཐོ་ལོས་རེ་བྱས་པ་ཡིན་ན་ད་རིང་འདི་ཞེ་པོ་ཅིག་དམིགས་བསལ་མཐོ་པོ་ཆགས་ཀྱི་ཡོད་རེད། བྱས་ཙང་ངས་བྱས་ན་གཙོ་བོ་དེ་འདི་འདྲ་ཅིག་གི་རྐྱེན་གྱིས་ཡིན་ན་ངོ་ཚ་ཁ་སྐྱེངས་རེ་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག། དེ་ནས་ད་ལྟ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཀྱི་ནང་གི་ད་ལྟ་ད་ཁོ་ཚོས་ཁྱེད་སྒང་ནས་གསུངས་པ་ནང་བཞིན་གྱི་ཨུ་ཡོན་ཀྲང་ལབ་དུས་སྐབས་ལ་ཁོ་ཚོ་གི་ནང་གི་ད་ལག་བསྟར་བྱེད་མཁན་གྱི་མི་སྣ་གལ་ཆེན་པོ་14་དེ་ལ་འདི་འདྲའི་གི་དཔལ་འབྱོར་གྱི་ཉེས་ཆད་དང་ཨ་ནི་འགྲུལ་བཞུད་བཀག་སྡོམ་བྱེད་ཀྱི་ཡིན་ལབ་དུས་སྐབས་ལ། འདི་གི་མཚོན་དོན་ག་རེ་རེད། ཨ་ནི་ལག་ལེན་རང་བཞིན་གྱི་སྒང་ནས་འདི་ལ་ནུས་པ་ག་འདྲས་ཐོན་གྱི་རེད། རེད། ད་འདི་དེའི་ནང་ལོགས་ལ་ཡ་བཀའ་རྒྱ་དེ་ཚོ་ནང་བལྟས་པ་ཡིན་ན་ཁོང་ཚོ་དེ་གའི་དོ་བ་ཨ་མི་རི་ཀའི་དོ་བ་ཡོང་མ་ཆོག་ཡ་དང་ལྷག་པར་དུ་ཁོང་ཚོའི་དོ་བ་ད་ཚོང་དེ་ཡོད་པ་ཡིན་ན་སྒེར་གྱི་ཚོང་དེ་ཡོད་པ་ཡིན་ན་གང་ལྟར་ཨ་མི་རི་ཀའི་ཨ་ནི་ནོར་སྲིད་ལྷན་ཁང་དང་ཚོང་དོན་ལྷན་ཁང་གིས་ད་གང་ལྟར་ཁོང་ཚོའི་ཕ་གིའི་སྒྲིག་གཞིའི་འོག་ལ་ཡ་ལས་ཀ་བྱེད་དགོས་མཁན་བཟོ་ཚོང་ལས་ཁང་དང་དེ་ཚོ་དང་ཁྱོན་ནས་འབྲེལ་བ་བྱེད་མ་ཆོག་ག་གལ་སྲིད་བྱས་པ་ཡིན་ན་བཟོ་ཚོང་ལས་ཁང་ཡིན་ནའི་རེད། དངུལ་ཁང་ཡིན་ནའི་རེད། དེ་ཚོ་ཡ་ཉེས་ཆད་སྤྲད་ཡ། ད་ག་ནང་བཞིན་ཁོ་ཚོའི་ནང་མི་སྤུན་མཆེད་དེ་ཚོ་དོ་བ་ཨ་མི་རི་ཀའི་ནང་ཡོང་མ་ཆོག་ཡ། འདི་འདྲས་ཀྱི་ད་ཉེས་ཆད་མང་པོ་ཞིག་གཏོང་ཨ། ད་དེའི་ཁོ་ས་རེད། གཅིག་ནས་མཚོན་དོན་ཡིན་ད་བརྗོད་མི་དགོས་པ་རེད། ངས་ད་གིན་ཞུ་ཡ་དེ་ཚོ་རེད། ད་རྒྱ་ནག་གི་དངོས་གནས་ཞེ་དྲག་གི་དཔོན་པོ་མཐོ་པོ་རེད། ད་14་དེ་གས་དེ་ད་འདི་གས་དེ་ལ་ཡ་ཉེས་ཆད་སྤྲད་སྲིད་དུས་ཞེ་དྲག་ག་ཚོད་རེད། ངོ་ཚ་ཁ་སྐྱེངས་རེད། ཞེ་དྲག་ཤུགས་ཆེན་པོ་བཟོས་པ་རེད་བསམ་གྱི་འདུག་ད་དོན་དངོས་ཐོག་ལ་ག་གི་ཚོད་ཡོང་གི་ཡོད་རེད། ག་ཚོད་རེད། ད་ངས་བྱས་ན་ཚོད་དཔག་རེ་བྱས་པ་ཡིན་ན་ད་ངས་མི་གཅིག་དམིགས་བསལ་འདི་དཔེ་མཚོན་འདི་བཤད་ཡ་དེ་མེད་དེ་ལས། དཔོན་པོ་མཐོ་པོ་ད་གི་ཚོད་སླེབས་དུས་ཙམ་པ་ཁོ་ཚོའི་ནང་མི་སྤུན་མཆེད་ཟེར་པ་ཁོ་ཚོའི་ནང་མི་འདི་སྤུན་མཆེད་འདི་ད་དོ་བ་ཨ་མི་རི་ཀའི་ནང་དུ་སློབ་གྲྭར་ཡོང་དགོས་མཁན་དང་ཚོང་ཡོད་མཁན་དེ་ད་མང་པོ་ཞེ་པོ་ཅིག་ཡོད་ཀྱི་རེད་བསམ་འདུག་ད་དེ་ཚོ་ལ་ཕལ་ཆེར་ཤུགས་རྐྱེན་ཐེབས་སྲིད་པ་རེད་བསམ་གྱི་འདུག་གཞན་པ་ཅིག་ག་རེ་འདུག་ཟེར་ན་ད་དཔེ་རེ་ཆ་བཞག་པ་ཡིན་ན་འདིའི་སྔོན་ལ་ཡ་ཧོང་ཀོང་གི་སྤྱི་ཁྱབ་ཁེ་རི་ལམ། ལིང་ཀྲེང་ཡུའེ་ཟེར་འདི་ཁོ་རང་ལ་ཡང་ཉེས་ཆད་འདི་སྤྲད་དུས་ཙམ་པ་ད་སྐབས་དེ་སྤྲད་པའི་སྐབས་ལ་ཡ་ཅིག་གང་ག་ལོག་གི་ཁོང་ཚོས་ཟུར་ཟ་རེ་བྱས་བྱས་ང་ཨ་མི་རི་ཀ་ལ་ཡ་ག་ཚོད་རེད་ཅིག་གི་མ་རྩ་འདི་འཇོག་དགོས་ཡ་མེད། ང་ཨ་མི་རི་ཀ་ལ་ཡོང་དགོས་ཡ་མེད། འདི་ཁྱད་པར་མི་འདུག་ཟེར་ལབ་པ་རེད། དེ་ལས་ད་ཉེ་དུས་རང་ཁ་སང་ཕལ་ཆེར་གཟའ་འཁོར་སྔོན་མ་ད་ག་ཡིན་པས་ཁེ་རི་ལམ་གྱིས་ཟེར་ཡ་བྱས་པ་ཡིན་ན་ད་ཁོ་རང་རྡོག་རྡོག་བཤད་པ་ཡིན་ན་ཨ་མི་རི་ཀས་དེའི་དཔལ་འབྱོར་ཉེས་ཆད་སྤྲད་པའི་རྗེས་ལ་ཡིན་ན་ཧོང་ཀོང་ནང་ལ་ཡོད་པའི་དངུལ་ཁང་སུ་གང་ཅིག་གིས་ཁོང་ཕ་གིའི་དངུལ་ཁང་གི་ཨ་ནི་ཕ་གིའི་དངུལ་བཅོལ་ཆོག་གི་ཡོད་ས་མ་རེད་པ། བཅོལ་ནུས་ཀྱི་ཡོད་ས་མ་རེད། ད་གལ་སྲིད་ཁོ་རང་དང་དཔལ་འབྱོར་གྱི་འབྲེལ་བ་ཡོད་པ་བྱས་པ་ཡིན་ན་ཨ་ནི་དངུལ་ཁང་དེ་ཚོ་ལ་ཡ་ད་ཨ་མི་རི་ཀས་ཉེས་ཆད་སྤྲད་མི་དགོས་བསམ་བྱས། གང་ལྟར་ཁོ་རང་གིས་ཟེར་ཡག་བྱས་པ་ཡིན་ན་ཁོ་རང་ཨ་ནི་ཕལ་ཆེར་འཛམ་བུ་གླིང་ནང་ལོགས་ལ་ཡ་ཅིག་གི་དཔོན་རིགས་ཀྱི་གླ་ཆ་མཐོ་ཤོས་གྲས་ཅིག་རེད་ཤག་ཕལ་ཆེར་ཨ་མི་རི་ཀའི་འབུམ་ཡིན་ན་བདུན་བརྒྱད་ཙམ་ཡོད་ས་རེད། བྱས་ཙང་ད་དེ་རིང་ཁ་སང་ཡིན་ན་གླ་དེ་ཚོ་ཚང་མ་ལོག་ཡིན་ན་ཨ་ནི་དངུལ་དམར་པོ་ལེན་དགོས་ཀྱི་འདུག་ཤོག་སྒོར་འདི་དམར་པོ་ལེན་བྱས་དོ་བ་ཚོང་དང་ག་པར་ད་དོ་བ་ཉོ་ཆ་འདི་ག་པར་རྒྱག་ག་ཕྱིན་ནའི་ལས་རྦད་དེ་དངུལ་དམར་པོ་རང་བེད་སྤྱོད་བཏང་དགོས་ཀྱི་འདུག་ཟེར་བྱས། ད་དངོས་གནས་བྱས་ན་ཁོ་རང་ལ་དཀའ་ངལ་ཞེ་པོ་འཕྲད་ཡོད་ས་རེད། དེས་མ་ཟད་ཡིན་ན་ཧང་སང་ཅིག་ག་རེ་ཟེར་ན་ད་ཧོང་ཀོང་ནང་ལོགས་ལ་ཡ་དངོས་གནས་བྱས་ན་རྒྱ་ནག་གཞུང་གཉེར་གྱི་རང་གི་ཨ་ནི་དངུལ་ཁང་དེ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལས་ད་ཏོག་ཙམ་བལྟས་པ་ཡིན་ན་རྒྱ་ནག་གཞུང་གཉེར་གྱི་དངུལ་ཁང་ཁང་དེ་ཚོས་གང་ལྟར་མི་ཉེས་ཆད་སྤྲད་པའི་མི་དེ་ཚོ་ལ་ཡ་གང་ལྟར་ཁོང་ཚོའི་དངུལ་ཁང་དང་ཨ་ནི་ཚོང་ལས་མཉམ་དུ་བྱེད་མ་ཆོག་བྱེད་ནུས་ཀྱི་ཡོད་ས་མ་རེད་པ། འདི་འདྲ་སོང་ཙང་ག་ཚོད་རེད། མི་ཁ་ཤས་ཟེར་ན་ད་དངོས་ཡོད་ཀྱི་ད་ག་ཚོད་རེད་མཚོན་རྟགས་རེད་དེ་རེད་མི་ཤེས། དངོས་ཡོད་ཀྱི་ནུས་པ་ད་ག་གེ་ཡོད་མ་རེད་ཟེར་བཤད་ཀྱི་ཡོད་རེད། དེ་ལས་ད་ལྟ་འདུག་སེ་ཁེ་རི་ལམ་གྱིས་ཁོ་རང་གི་དཔེ་མཚོན་བྱས་བྱས་ཁོ་རང་གི་གནས་སྟངས་བཤད་པའི་སྐབས་ཡིན་ན་ནུས་པའི་དངོས་གནས་ཅིག་ཏོག་ཙམ་ཐོན་མེད་འགྲོ་བསམ་ཚར་རེད་འདུག་ལགས་སོ་ལགས་སོ། དེ་ནང་བཞིན་ཡང་གསར་འགྱུར་བརྒྱུད་ལམ་ཁག་ཐོན་པ་ཡིན་ན་ད་ལྟ་ཁེ་རི་ལམ་གྱི་བུ་ཨ་རིའི་ནང་སློབ་སྦྱོང་བྱེད་ཀྱི་ཡོད་པ། ད་ཁེ་རི་ལམ་གྱི་ནང་མི་ཆགས་བསྡད་དུས་སྐབས་ལ་དེ་ཕྱིར་ལོག་བྱུང་དགོས་ཡ་ཅི་ཡོད་པ་གི་དེ་འདྲའི་གི་གནས་ཚུལ་འདུག་དེ་ནས་ད་ཚེ་བརྟན་དབང་ཕྱུག་ལགས་གཟའ་འཁོར་སྔོན་མ་གི་ནང་ལ་ཡ་དེ་དང་འབྲེལ་བ་གི་གནས་ཚུལ་གཞན་གཅིག་ལ་ད་ང་ཚོའི་གཟའ་ལྷག་པ་གི་ཉིན་དང་གཟའ་པ་སངས་གི་འཕྲོ་རིམ་འཕྲོར་ཉི་མ་གཉིས་ལ་ཨ་ནི་ཨ་མི་རི་ཀས་ད་ལྟ་རྒྱ་ནག་གི་ད་དམར་ཤོག་འགོ་ཁྲིད་དེ་ཚོ་ལ་ཉེས་ཆད་གི་ཡ་དེ་འདྲའི་གི་གསལ་བསྒྲགས་སྤེལ་ཡོད་རྒྱུ་དེའི་ནང་ལ། ད་དམར་ཤོག་དཔོན་རིགས་དང་དམར་ཤོག་དཔོན་རིགས་དེ་ཚོའི་ནང་མི་ཨ་ནི་དམིགས་བསལ་གྱི་འཐབ་ཕྱོགས་གཅིག་གྱུར་ཁང་དང་འབྲེལ་བ་ཡོད་པ་གི་རྒྱ་དེ་ཚོ་ཨ་ནི་ཨ་རིའི་ནང་ལ་ད་ཕར་འགྲོ་ཚུར་འོང་གི་ཐོངས་མཆན་ཡིག་ཆ་དེ་འདྲའི་ལོ་10་ལ་སྤྲོད་ཡ་དེ་ཟླ་བ་གཅིག་ལ་མ་ཤེས་སྤྲོད་གི་མེད་ལབ་ཡ་དེ་དང་ཨ་ནི་ཡ་དམར་ཤོག་ཚོགས་མི་དང་དེ་ཚོའི་ནང་མི་ལ་ད་ལྟ་ཨ་རིའི་ནང་ལ་ད་ཐོངས་མཆན་ཡིག་ཆ་སྤྲོད་རྒྱུ་དེ་ཚོད་འཛིན་བྱེད་གི་ཡིན་ལབ་ཡ་དེ་འདྲའི་བཀའ་རྒྱ་གཉིས་བཏང་སོང་ཨ། ད་འདི་ཚོ་གི་ཡ་གནད་འགག་དང་ཤུགས་རྐྱེན་ག་འདྲ་ཐེབས་གི་རེད། ད་འདི་ངས་བྱས་ན་གནད་འགག་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་འདི་སྔོན་ལ་ཕལ་ཆེར་ད་ཟླ་བ་ཁ་ཤས་ཅིག་གོང་ལ་ཡ་ཡིན་ན་ཨ་མི་རི་ཀའི་གཞུང་གིས་གཅིག་བྱས་ན་རྒྱ་ནག་དམར་ཤོག་གི་ཨ་ནི་ཚོགས་མི་ཟེར་མཁན་འདུག་ད་ཕར་ཡིན་ན་ཏང་ཡོན་ཟེར་བ། ཚོགས་མི་ཡིན་པ་དེ་ཚོ་ལ་ཡིན་ན་ཨ་མི་རི་ཀའི་ནང་ལ་ཡ་ཨ་ནི་འགྲོ་སྐྱོད་བྱེད་ཡག་གི་ཡིན་ན་ཐོངས་མཆན་དེ་སྤྲད་ཀྱི་མེད་ཟེར་བྱས་ཕལ་ཆེར་སྤྲད་ཀྱི་མ་རེད་ཟེར་ཡག་གི་སྐད་ཆ་འདི་མང་པོ་བྱུང་བ་རེད། ད་ད་རིང་དངོས་སུ་ཕ་གིའི་སྲིད་ཇུས་དེ་ཁ་སང་ཨ་ནི་བརྒྱུད་བསྒྲགས་བྱས་པའི་ཉེན་ཁ་ད་ག་རང་ལ་ཡ་ཡིན་ན་སྲིད་ཇུས་དེ་ལག་བསྟར་བྱས་ཤག་ད་ད་ལྟའི་སྲིད་ཇུས་དེ་ཡིན་ན་དེའི་སྔོན་གྱི་ང་ཚོའི་ཅིག་གོ་ཡག་དེ་ཚོ་དང་མ་འདྲ་དེ་ག་རེ་འདུག་ཟེར་ན། རྩ་བ་ཉིད་ནས་མ་སྤྲད་པ་ད་རེད་མི་འདུག་ད་ཡིན་ན་ལས་ཅིག་ཟླ་བ་གཅིག་གཅིག་མི་ཤི་སྤྲད་ཀྱི་མེད། ཨ་ནི་སྤྲད་ཐེངས་རེ་རེ་ཡ་ཡོང་ཐེངས་རེ་རེ་མི་ཤི་ཡོང་ཆོག་གི་མེད། ཟླ་བ་གཅིག་ནང་ལ་ཡ། ད་དེ་ག་ཚོད་རེད། འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་རེད། ལོ་ཁ་ཤས་ཅིག་གོང་ལ་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་ཡ་གྲོས་མཐུན་བཞག་བྱས་ཡིན་ན་རྒྱ་ནག་ནས་ཨ་མི་རི་ཀ་ལ་ཡོང་མཁན་ཡིན་ན་རེད། ཨ་མི་རི་ཀས་རྒྱ་ནག་འགྲོ་མཁན་ཡིན་ན་རེད། ཕན་ཚུན་གཉིས་ཆ་ལོ་10་10་སྤྲད་རྒྱུ་བྱས་པ་རེད། ད་ག་ད་ཐོངས་མཆན་ཞུ་ག་འགྲོ་མཁན་ཡིན་ན་ཡུལ་སྐོར་སྤྲོ་འཆམ་གྱི། ད་དེའི་རྗེས་ལ་ཡིན་ན་ ཨ་མི་རི་ཀས་ད་ལག་བསྟར་བྱས་བྱས་ཡིན་ན་རྒྱ་ནག་ནས་ཨ་མི་རི་ཀ་ལ་ཡོང་མཁན་ཚང་མ་ལོ་10་10་སྤྲད་ཀྱི་ཡོད་རེད། ལོ་10་སྤྲད་པ་མ་ཟད་ལོ་10འི་ནང་ཐེངས་མ་ག་ཚོད་ཡོང་ཡོང་རེད། ད་ཡིན་ན་ལས། རྒྱ་ནག་གཞུང་གིས་ད་དེའི་བར་ལ་ཡ་ག་ཚོད་རེད་སྐྱག་རྫུན་སུ་ཚོད་བཤད་བྱས། སྤྱིར་བཏང་གི་ཡུལ་སྐོར་སྤྲོ་འཆམ་རང་ཕྱི་རྒྱལ་མི་དཀར་པོ་འདིར་འགྲོ་མཁན་ཡོད་ན་དེ་ཚོར་ད་ལོ་10་སྤྲད། ད་ཡིན་ན་ལས་མི་མང་པོ་ཞེ་པོ་ཅིག་ལ་ཡ་ཨ་ནི་གཅིག་གི་བི་ཟ་དེ་ཡུལ་སྐོར་སྤྲོ་འཆམ་གྱི་ཨ་ནི་བི་ཟ་དེ་ཞུ་རུ་མ་བཅུག་བྱས། ད་དཔེར་ན་ཆ་བཞག་ན་ང་ཚོ་བོད་པ་ཡིན་པ་ཡིན་ན་ཡུལ་སྐོར་སྤྲོ་འཆམ་སྐོར་ཞུ་དགོས་བཅུག་གི་ཡོད་མ་རེད། ད་ཚང་མ་ལོ་སྤུན་ཀྱག་ཐུག་ག་དེ་མི་ཞིག་འགྲོ་ཆོག་མ་ཡོད། ད་སྤུན་ཀྱག་ཐུག་ག་འགྲོ་དུས་ཙམ་པ་ད་ཉི་མ་10་20་ལས་མ་སྤྲད་པ་དང་ཨ་ནི་རྩ་བ་ཉིད་ནས་མ་སྤྲད་དེ་མང་པོ་ཞེ་པོ་ཅིག་བྱས། ད་ག་ནང་བཞིན་ཨ་མི་རི་ཀའི་ནང་ལོགས་ལ་ཡ་ད་བར་སློབ་གྲྭ་ཆེན་མོ་ཁག་གི་ཞིབ་འཇུག་བྱེད་མཁན་དང་དེ་འདྲས་ཡིན་པ་ཡིན་ན་ཕ་གིར་འགྲོ་དུས་ཙམ་པ་བཞུགས་སྒར་འགྲོ་དུས་ཡང་ཡུལ་སྐོར་སྤྲོ་འཆམ་ཁྱོན་ནས་ཞུ་རུ་བཅུག་གི་ཡོད་མ་རེད། ཡིན་གཅིག་མིན་གཅིག་ག་ཚོད་རེད་ལས་ཀ་ཆེ་ཁག་དང་ཚོགས་འདུའི་ཆེད་དུ་དང་ཡང་ན་ཞིབ་འཇུག་ཆེད་དུ་འགྲོ་གི་ཡོད་ཅེས་ཞུ་གི་ཡོད། འདི་ཞུ་དུས་ཙམ་པ་ད་ཁོང་ཚོས་རྦད་དེ་བདུན་ཕྲག་གཅིག་གཉིས་ཙམ་ལས་མ་སྤྲད་པ་བྱས། ཨ་ནི་སྤྲད་ཡག་དཀའ་ངལ་དང་འདི་བྱས་བྱས་འདི་སྔོན་ནས་གང་ལྟར་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་མི་མང་པོ་གཅིག་གིས་ཡིན་ན་ད་འདི་ཁྱོན་ནས་དྲང་པོ་བྱུང་མི་འདུག་འགྱུར་ལྡོག་གཏང་དགོས་འདུག་ཅེས་བཤད་ཀྱི་ཡོད་རེད། ད་ད་རིང་འདི་ཡིན་ན་ཟླ་བ་གཅིག་ལས་ག་ཚོད་རེད་གཅིག་གི་ཞུ་ཐེངས་རེ་རེ་ཟླ་བ་གཅིག་ལས་མ་སྤྲད་བྱས་ཟླ་བ་གཅིག་དེ་ཡིན་ན་ཡོང་ཐེངས་གཅིག་ལས་མ་ཡོང་ཡ་དེ་ད་ངས་ཅིག་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་ཁོང་ཚོས་ནང་མི་བརྩིས་པ་ཡིན་ན་ཁ་ཤས་ཟེར་ཡ་བྱས་པ་ན་དུང་ཕྱུར་2་ཕྱེད་ཀ་ཙམ་ཞིག་ཟེར་གྱི་འདུག་ད་ད་ག་ཙམ་ཅིག་ཡིན་ན་ཨ་མི་རི་ཀའི་ནང་ལོགས་ལ་ཡ། གཅིག་བས་མ་བཀག་པ་ཡིན་ན་ལས་འགྲོ་སྐྱོད་བྱེད་ཡག་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན། ད་དེ་ཚོ་འདི་ཚོང་པ་དང་འདི་མང་པོ་ཞེ་པོ་ཅིག་རེད། ཡང་སེ་ཡང་སེ་ཨ་མི་རི་ཀ་ཡོང་དགོས་མཁན་ཡོད་རེད། ཚོགས་འདུ་ཡོང་དགོས་མཁན་ཡོད་རེད། ཚོང་གི་ཆེད་དུ་ཡོང་དགོས་མཁན་ཡོད་རེད། དེ་ཚོ་མང་པོ་ཞེ་པོ་ཅིག་རེད། ད་ཨ་མི་རི་ཀའི་ནང་ཁང་པ་དང་ཨ་ནི་སྤུ་གུ་དང་དེ་ཚོ་གང་ག་དུ་བ་ཡོད་ཀྱི་རེད། དཔེར་ན་ཆ་བཞག་ན་ཨ་ལི་བྷ་བྷ་གི་ཡིན་ན་ཇེག་མ་ཟེར་གྱི་ཁོ་བདག་པོ་དེ། མ་ཡོང་། ད་དེའི་ཏང་ཡོན་རེད་བ། ཁོའི་ཏང་མི་རེད་བ། ད་ཁོ་ཚོ་གསུམ་དེ་རྗེས་མ་ཨ་མི་རི་ཀ་ཡོང་དུས་ཡོང་ཐེངས་རེ་རེ་ལ་ཡ་བི་ཟ་རེ་རེ་ཞུ་ག་འགྲོ་དགོས་དུས། ད་ངས་བྱས་ན་གཅིག་ཞེ་པོ་ཅིག་གི་དེ་ད་ཤུགས་རྐྱེན་དེ་ད་ཆེན་པོ་ཞེ་པོ་ཅིག་ཐེབས་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་མི་མང་པོ་ཅིག་ཟེར་ཡ་བྱས་པ་ཡིན་ན། གཅིག་གི་ཏང་མི་ཡིན་མིན་དེ་ཨ་མི་རི་ཀའི་གཞུང་ཚབ་ཁང་གིས་རྩད་ག་འདྲ་སེ་བཅད་ཐུབ་ཀྱི་རེད་ཟེར་བྱས་བྱས་ད་དེ་སྐད་ཆ་དྲི་མཁན་མང་པོ་ཞིག་འདུག་ད་ཕལ་ཆེར་མི་གཅིག་ཏང་ཡོན་གྱི་དཀྱུས་མི་འདི་མི་དེ་ཚོ་ད་ཕལ་ཆེར་རྫུན་མ་འདི་བཤད་བྱས་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་དེ་ལས་ཡིན་ནའི་ལས་དཔོན་རིགས་མཐོ་པོ་དང་ཚོང་པ་ཆེན་པོ་དང་མིང་ཡོད་མཁན་དེ་ཚོ་ཡིན་ན་ད་ཏང་ཡོན་ཡིན་པ་ཡིན་ན་ད་ཨ་མི་རི་ཀའི་ནང་བི་ཟ་ཞུ་ཡ་དེ་ཞེ་དྲག་དཀའ་ངལ་ཆེར་ཕྱིན་ཚར་བ་རེད་བསམ་གྱི་འདུག་ལགས་སོ། དེ་ནས་ད་ཚེ་བརྟན་དབང་ཕྱུག་ལགས། ང་ཚོས་གཅིག་དེ་ད་ལྟ་འཐབ་ཕྱོགས་གཅིག་གྱུར་ཁང་དང་འབྲེལ་བ་ཡོད་པ་གི་མི་དེ་ཚོ་ལབ་དུས་སྐབས་ལ་ག་འདྲ་ག་འདྲ་འདྲ་བོ་ལ་གོ་དགོས་ཀྱི་རེད། རེད། ད་འདི་ཁོ་ཚོའི་བཀའ་རྒྱ་འདི་ནང་ལོགས་ལ་གསལ་པོ་ཞེ་པོ་བྱེད་ཐུབ་མི་འདུག་ད་ཕལ་ཆེར་འཐབ་ཕྱོགས་གཅིག་གྱུར་རང་ནང་ལོགས་ལ་ལས་ཀ་བྱེད་མཁན་དེ་ག་དེ་ཟེར་གྱི་ཡོད་ཀྱི་རེད་བསམ་གྱི་འདུག་ད་ཁོ་ཚོའི་གྲས་དེ་ཡང་ག་ཚོད་རེད། རིགས་ལོགས་ཀ་སྟོན་བྱས་དེ་ཚོ་ཡིན་ན་ཨ་མི་རི་ཀའི་ནང་ལོགས་ལ་ཡ་ཡུལ་སྐོར་སྤྲོ་འཆམ་སོགས་འདི་མཐོང་མཆན་ཡིན་ན་རྩ་བ་ཉིད་ནས་སྤྲད་ཀྱི་མེད་ཟེར་བྱས་བྱས་བཀོད་བཞག་ད་རྒྱ་ནག་གི་འཐབ་ཕྱོགས་གཅིག་གྱུར་ཟེར་དེའི་ལས་ཁུངས་དེ་ཡིན་ན་པེ་ཅིན་ལ་ཡ་ཆེ་ཤོས་ད་རྒྱ་ནག་དམར་ཤོག་གི་འཐབ་ཕྱོགས་གཅིག་གྱུར་བྱས། ད་ག་ནང་བཞིན་ཡིན་ན་ཨ་ནི་ཞིང་ཆེན་ཚང་མ་ལོགས་ལ་ཡ་ཞིང་ཆེན་རིམ་པའི་ཡོད་རེད། ཞིང་ཆེན་ནས་གྲོང་ཁྱེར་ཕྱིན་སོང་གྲོང་ཁྱེར་རིམ་པའི་ཡོད་རེད། གྲོང་ཁྱེར་ནས་མར་ཕྱིན་བྱས་ཡིན་ན་རྫོང་ཁག་ལ་ཡ་རྫོང་རིམ་པ་བྱས་བྱས་ད་གང་ལྟར་ལས་ཁུངས་དེ་ཞེ་དྲག་རྒྱ་ཆེན་པོ་བྱས་བྱས་ཡིན་ན་མང་པོ་ཞེ་དྲག་ཡོད་རེད། དེ་ཚོ་དང་འབྲེལ་བ་ཡོད་པའི་ད་ལས་བྱེད་པ་ཚང་མ་ཟེར་དུས་ཙམ་པ་ད་གུ་རུ་གྲངས་ཀའི་མཐོ་པོ་ཞེ་དྲག་ཡིན་གྱི་རེད་བསམ་གྱི་འདུག་ལགས་སོ། དེ་ནས་ཚེ་བརྟན་དབང་ཕྱུག་ལགས། ཡང་གནས་ཚུལ་གཞན་པ་ཅིག་ལ་ད་ལྟ་ད་རྒྱ་ནག་གི་ད་ལྟ་སྲིན་བལ་གྱི་ཐོན་སྐྱེད་བྱེད་ས་གཙོ་བོ་དེ་ཤིན་ཅང་གི་ནང་ལ་བཟོ་གྲྭ་ཡོད་རེད། ཨ་ནི་བཟོ་གྲྭ་དེ་ཨ་ནི་ཨ་མི་རི་ཀ་གི་ད་བཟོ་གྲྭ་དེ་ནས་ཐོན་པ་གི་ཐོན་རྫས་དེ་ཚོ་ཨ་རིའི་ནང་ལ་ནང་འདྲེན་བྱས་དུས་གཞུང་བཞེས་གཏོང་གི་ཡིན་ལབ་ནས་ཡང་ཉེ་ཆར་གི་གནས་ཚུལ་ཅིག་ཐོན་སོང་། འདི་གནད་འགག་ག་རེ་ཐུག་ཡོད་རེད། རེད། ད་ཤིན་ཅང་ནང་ལོགས་ལ་ཡ་དེ་རིང་ཁ་སང་རྒྱ་ནག་གཞུང་གི་ཡུ་གུར་མི་རིགས་དེ་ག་དེ་གང་ལྟར་ཧ་ལམ་མི་ས་ཡ་1་ཙམ་ཅིག་ནི་ཁོ་ཚོས་བཀག་ཉར་བྱས་བྱས། ད་དེ་ཡིན་ན་འཛམ་བུ་གླིང་ཁོ་རའི་ནང་ལོགས་ལ་ཞེ་པོ་ཅིག་ད་མི་ཚང་མ་ལོག་གིས་ནི་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་བྱེད་ཡག་གི་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་པའི་ཡིན་ན་གནས་ཚུལ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་དང་འབྲེལ་བ་བྱས་བྱས་ཡིན་ན་དེའི་སྔོན་ལ་ཨ་མི་རི་ཀའི་དོ་བ་ཤིན་ཅང་ནང་ལོགས་ལས་ཀ་བྱེད་མཁན་གྱི་དོ་བ་པར་ཆས་བཟོ་མཁན་དང་ཨ་ནི་འཕྲུལ་འཁོར་བཟོ་མཁན་དང་དེ་འདྲས་མང་པོ་ཅིག་གིས་ན་ཉེས་ཆད་སྤྲད་པ་རེད། ད་ད་རིང་དེ་དམིགས་བསལ་ཡིན་ན་དོན་སྙིང་ཆེན་པོ་ཆགས་ཡ་དེ་ག་རེ་འདུག་ཟེར་ན། ཕ་གིའི་ཤིན་ཅང་ཟེར་མཁན་དེ་ཡིན་ན་ད་རིང་གི་རྒྱ་ནག་ནང་ལོགས་ཀྱི་ཡིན་ན་སྲིན་བལ་བཏབ་སའི་ས་ཆ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། འདིའི་སྔོན་དེ་ཁོང་ཚོའི་ཕ་གིའི་ནང་ལོགས་ལ་ཡ་建设兵团ཟེར་བྱས་བྱས་དམིགས་བསལ་ཙམ་མ་རེད། ད་ད་རིང་གི་བཟོ་ཚོང་ལས་ཁང་ཆགས་བསྡད་ཡོད་རེད། མ་གཞི་དང་པོ་མ་རེད། སྔ་མོ་50་ང་གྲངས་དོ་བ་ལ་ཡ་ད་ཤིན་ཅང་ལ་ཡ་ཕ་གིའི་རྒྱ་མི་ཞེ་པོ་ཅིག་བཏང་དགོས་དུས་ཙམ་པ་མའོ་ཙེ་ཏུང་གིས་དེའི་སྐབས་དེ་ཐབས་ཤེས་རེ་བྱས་བྱས་མི་ད་ག་སྤྱིར་བཏང་མ་བཏང་བྱས། རྒྱ་ནག་གི་གྲོང་གསེབ་འདི་ནས་མི་སྐྱོ་པོ་འདི་མང་པོ་ཞེ་པོ་ཅིག་དམག་མི་ནང་ཡར་བསྡུས། ད་དམག་མི་ནང་བསྡུས་བྱས་དངོས་གནས་དམག་མི་མེད་པ་བྱས་ཕ་གིའི་ཤིན་ཅང་བཏང་བྱས་ཕ་གིའི་དམག་ཁང་ནང་བཞིན་བྱས་དམག་གི་སྒྲིག་གཞི་བྱས། མིང་དེ་ཚོ་གཅིག་གིས་ཁོ་ཚོའི་དམག་ཁང་གི་བཅུ་དཔོན་དང་བརྒྱ་དཔོན་དང་དེ་ཚོ་གང་ག་བསྐོས། ཨ་ནི་ཕ་གིའི་ཡ་དོན་དངོས་ཐོག་ལ་མི་དེ་གའི་གང་ག་ལོག་ཕ་གིའི་ཡ་ཞིང་པའི་བཟོ་འདྲ་བྱས་བཅུག་བྱས། ད་ཁ་ལག་དེ་ཚོ་མཉམ་དུ་ཟས་དམག་མི་འདྲ་པོ་བྱས་ཡིན་ནའི་མེད་མེད་བྱས་ད་མང་པོ་ཅིག་ཡིན་ན་ཞིང་ལས་ཀ་བྱས་བྱས་བསྡད་ཡོད་རེད། ད་དེ་ཚོ་ཡིན་ན་རྒྱ་ནག་ནང་ལོགས་ཀྱི་སྲིན་བལ་ཐོན་ཁུངས་ཀྱི་ཕལ་ཆེར་བརྒྱ་ཆ་30་40་ཁོ་ཚོས་ཟིན་བསྡད་ཡོད་ས་རེད། ད་དེའི་རིགས་དེ་ག་དེ་གང་ག་ལོག་ཡིན་ན་ཨ་ནི་ཨ་མི་རི་ཀའི་ནང་ལོགས་ལ་ཡ་ཁྱོན་བཙོང་ཆོག་མ་ཡོང་། འདི་ག་འདི་དམིགས་བསལ་ངས་ད་རིང་ཅིག་ག་རེ་མཐོང་སོང་ཟེར་ན། རྒྱུན་དུ་ཡིན་ན་ད་དེ་འདྲ་བྱས་པ་ཡིན་ན་ཨ་མི་རི་ཀའི་ནང་ལོགས་ལ་ཡ་དུག་ལོག་བཙོང་མཁན་དང་ད་དེ་ཚོ་གང་ག་ལོག་ཞེ་པོ་ཅིག་དངངས་སྐྲག་གིས་ཁོང་ཚོ་ལ་ཡ་ཚོང་གི་སྐྱོན་ཞེ་པོ་ཅིག་རེད་པ། འདི་ལ་ཡ་ད་ག་ཚོད་རེད་ཅིག་འདི་མ་བྱེད་རོགས་ཅིག་ཞེས་བྱས་ཁོང་ཚོས་དོ་བ་གཞུང་གི་འབྲེལ་ཡོད་མི་སྣ་ཚུན་ཆད་ཡིན་ཚད་བཅས་ཡིན་ན་འབོད་སྐུལ་བྱས་བྱེད་ཀྱི་རེད། དེ་ལས་ད་རིང་འདི་མ་འདྲ་ད་ག་ཚོད་ཟེར་ན་ཨ་མི་རི་ཀའི་ནང་ལོགས་ཚོང་འབྲེལ་འདིའི་རིགས་ད་རས་ཆ་དང་དེ་ཚོ་ཚོང་འབྲེལ་གྱི་ཚོགས་པ་དེ་ཚོ་ཚང་མ་ལོག་ག་ཡིན་ན་ཨ་མི་རི་ཀའི་གཞུང་གི་བྱེད་སྟངས་འདི་ལ་ཡ་རྒྱབ་སྐྱོར་བྱས་བྱས་ཡིན་ན་ཤིན་ཅང་ནང་ལོགས་ནས་གང་ལྟར་ཐོན་སྐྱེད་བྱས་པའི་ཨ་ནི་སྲིང་བལ་གྱི་རིགས་ཀྱི་ཐོན་རྫས་དེ་གའི་ཚང་མ་ལོག་ཁོང་ཚོས་ཉོ་གི་མེད་ཟེར་བྱས་ལབ་བཞག། ལགས་སོ། དེ་ནས་ཚེ་བརྟན་དབང་ཕྱུག་ལགས། ད་ཨ་རི་དང་རྒྱ་ནག་གི་བར་དུ་འདི་འདྲའི་གི་འགལ་ཟླ་བྱུང་བཞིན་པའི་སྐབས་ལ་ཡ་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་བློན་ཆེན་ད་ལྟ་ཝང་དབྱི་གིས་གཟའ་ཟླ་བའི་ཉིན་ལ་ཨ་རི་དང་རྒྱ་ནག་གི་ཚོང་དོན་གི་ཚོགས་འདུ་ཅིག་གི་སྟེང་ལ། ད་ཨ་རི་དང་རྒྱ་ནག་གི་འབྲེལ་ལམ་དེ་བསྐྱར་གསོ་བྱེད་ཡ་གི་དུས་ཚོད་སླེབས་རེད་ལབ་ནས་སྐད་ཆ་དེ་འདྲའི་བཤད་བྱས། ད་མ་འོངས་པ་ཇོ་བྷའི་ཌེན་གི་ང་ཚོའི་གཞུང་འཛིན་གི་སྐབས་ལ་རྒྱ་ནག་དང་ཨ་རི་གི་འབྲེལ་ལམ་ཇེ་བཟང་ཡོང་ཡ་ལ་རེ་བ་རྒྱག་གི་ཡོད་པ་གི་རྒྱ་ནག་གི་རྣམ་འགྱུར་དེ་འདྲའི་ཅིག་བསྟན་གི་འདུག། ཨ་ནི་ད་དབྱེ་ཞིབ་པ་དེ་ཚོ་དང་ཨ་ནི་དབང་ཕྱུག་ལགས་ཁྱེད་རྣམ་པ་གི་ག་འདྲ་དགོངས་གི་འདུག། ཇོ་བྷའི་ཌེན་གི་འདི་ད་ལྟ་གཞུང་འཛིན་གི་སྐབས་ལ་ད་འདི་ཨ་རི་དང་རྒྱ་ནག་གི་བར་གི་འགྱུར་ལྡོག་དང་འབྲེལ་ལམ་ཇེ་སྡུག་ལ་སོང་ཡོད་པ་འདི་ཨ་ནི་མགྱོགས་པོ་བསྐྱར་གསོ་བྱ་ཐུབ་ཀྱི་ཡོད་ན། རེད། ད་ཨ་ད་ཅིག་གི་ཨ་ད་ཁྱེད་རང་གསུངས་པ་ནང་བཞིན་རེད། ད་རེས་ཁ་སང་ཨ་མི་རི་ཀའི་གྲོས་ཚོགས་ནང་ལོགས་ལ་ཡ་འདི་ཁྲིམས་གཞི་འདི་མང་པོ་བཅོས་རེད། མགྱོགས་པོ་བྱས་བྱས་ཡིན་ན་ཧོང་ཀོང་དེ་ཨ་ནི་དཔེར་ན་ཧོང་ཀོང་ལ་ཡ་སྐྱབས་བཅོལ་སྤྲད་ཡ་དེ་ཡིན་ན་ད་རིང་གྲོས་ཚོགས་འོག་མའི་ནང་ལ་མོས་མཐུན་བྱས་ཤག། ད་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་ཕལ་ཆེར་ལོ་མཇུག་རྗེས་ལ་ཡ་བྱེད་ཡག་གི་རེ་བ་ཡོད་པ་ས་རེད། ད་ཨ་ད་ཝང་དབྱི་གིས་ཨ་ད་ཁྱེད་རང་གསུང་ཡ་དེ་ག་རེད། ཝང་དབྱི་གིས་ཡིན་ན་ད་རིང་ཨ་ནི་རྒྱ་ནག་གི་ད་ག་ཚོད་རེད་ཅིག་ཨ་མི་རི་ཀའི་ཨ་ནི་བར་དུ་ལ་གི་གྲོས་མོལ་དེ་ཡིན་ན་སླར་གསོ་བྱེད་ཡག་གི་རེ་བ་ཡོད་ཟེར་བྱས་སྐད་ཆ་དེ་ཚོ་འཇམ་པོ་ཞེ་དྲག་བཤད་ཤག། ད་ཡིན་ན་ལས་སྲིད་འཛིན་བྷའི་ཌེན་གྱིས་དངོས་གནས་རྒྱ་ནག་ལ་འཛིན་པའི་སྲིད་བྱུས་དེ་ག་འདྲས་ཅིག་རེད་ཅིག་གསལ་པོ་ཞེ་པོ་ཅིག་ད་དངོས་གནས་སྐབས་དེར་སླེབས་དུས་མི་ཤེས་མཐོང་ཡ་ཡོད་མ་རེད། ལས་ཡིན་ན་ལས་ཁོ་རྟགས་མཚན་དེ་མང་པོ་ཅིག་ཡོད་རེད། ཉེ་དུས་ཡིན་ན་གསལ་ཤོས་ཅིག་ཡིན་ན་སྐུ་ཞབས་བྷའི་ཌེན་ཁོ་རང་གི་རང་གིས་ཡིན་ན་ཨ་མི་རི་ཀའི་དེ་ནིའུ་ཡོག་ཊའིམ་སི་གསར་ཤོག་འདིའི་གླེང་བརྗོད་ཀྱི་རྩོམ་པ་པོ་ཡིན་ན་ཐོམ་ཧྥི་རི་མན་ཟེར་གྱི་ཡོད་རེད། ཁོ་རང་དང་ཡིན་ན་དེ་ཚོའི་སྐོར་ལ་ཡ་བཀའ་མོལ་གནང་ཤག། བཀའ་མོལ་དེ་ནང་ལ་ཡ་གཅིག་ག་རེ་གསུངས་འདུག་ཟེར་ན། ཁོ་རང་སྲིད་འཛིན་ཆགས་པའི་རྗེས་ལ་ཡིན་ན་ད་ལྟ་སྲིད་འཛིན་ཁྲོམ་གྱིས་རྒྱ་ནག་ལ་ཡ་ཨ་ནི་འགེལ་བཞག་པའི་ད་ཚོང་འབྲེལ་གྱི་ཁྲལ་ཞེ་པོ་སྤར་བཞག་ཡོད་རེད། དེ་ཚོ་གང་ག་ལོག་ཡིན་ན་ལམ་སང་འདི་འགྱུར་ལྡོག་གང་ཡང་བཏང་གི་མེད། ད་ལྟའི་སྲིད་བྱུས་དེ་ཡོད་པ་དེ་ཚོ་ཡིན་ན་མུ་མཐུད་བྱས་ལག་ལེན་བསྟར་གྱི་ཡིན། ད་ཡིན་ནའི་ངས་འདི་སྔོན་ནས་ཐེངས་མང་པོ་ཞུས་མྱོང་། ད་ལྟ་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་སྡུག་རུ་འགྲོ་ཡག་གི་རྒྱུ་མཚན་གཙོ་བོ་དེ་ཡིན་ན། ད་སྲིད་འཛིན་ཞི་ཅིན་ཕིང་ཨ་ནི་རྒྱ་ནག་གི་འགོ་ཁྲིད་ཆགས་པའི་རྗེས་ལ་ཡིན་ན། རྒྱལ་སྤྱིའི་ཐོག་གི་ཡིན་ནའི་རེད། ད་རྒྱ་ནག་ནང་ལོགས་འགྲོ་བ་མིའི་ཐོབ་ཐང་ཡིན་ནའི་རེད། དེ་ཚོའི་བྱེད་སྟངས་ཐོག་ལ་ཡ་ད་དམིགས་བསལ་ཡིན་ན་ཤིན་ཅང་དང་ཧོང་ཀོང་དང་བར་ཡིན་ནའི་རེད། འགྱུར་ལྡོག་ཞེ་པོ་ཕྱིན་པ་རེད། ད་འགྱུར་ལྡོག་དེ་ཚོ་ཕྱིན་པའི་ངས་བྱས་ན་འབྲས་བུ་རེད་བསམ་གྱི་འདུག། དེ་འདྲ་སོང་ཙང་ད་འབྲས་བུ་དེ་ཚོ་ལ་ཡ་ཞི་ཅིན་ཕིང་གིས་རྒྱ་ནག་རྒྱལ་ནང་གི་ཆབ་སྲིད་དགོས་མཁོ་ཆེད་དུ་ཁོ་རང་གིས་ལག་བསྟར་བྱེད་བཞིན་པའི་སྲིད་ཇུས་དེ་ཚོ་ལ་ཡ་ད་ཕལ་ཆེར་འགྱུར་ལྡོག་བཏང་པ་དེ་ད་ཕ་ཚེ་རིང་ག་ད་ཞེ་དྲག་ཁག་པོ་རེད། དེ་འདྲ་མ་ཕྱིན་པ་ཡིན་ན་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་དེ་འདི་སྔོན་ནང་བཞིན་བྱས་བྱས་ད་གང་ལྟར་འཇམ་པོ་རེ་བྱས་བྱས་ཅིག་གི་མཐོང་ལ་མ་མཐོང་བྱས་བསྡད་ཡ་དེ་ཡིན་ན་ཕལ་ཆེར་ཞེ་དྲག་ཁག་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག། དེ་འདྲ་སོང་ཙང་འགྱུར་ལྡོག་ཞེ་པོ་ཅིག་འགྲོ་ཨ་ཡོང་། ལགས་སོ། ཚེ་བརྟན་དབང་ཕྱུག་ལགས། དེ་རིང་ངེད་གཉིས་ད་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། གོང་ནས་ང་ཚོས་བཀའ་འདྲི་ཞུས་ས་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་རེད། དབང་ཕྱུག་ལགས་ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་གི་ཡིན།